ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་བི་ལོག་འདི་ནི་ང་གནས་མཆོག་རྡོ་རྗེ་གདན་ལ་འགྲོ་གི་ཡོད་པས། ཨ་ནི་དེ་གི་ལམ་དུ་ཨ་ནི་ག་རེ་བྱུང་གི་ཡོད་པ། ག་འདྲས་ག་འདྲས་འགྲོ་གི་ཡོད་པ། ཨ་ནི་དེའི་སྐོར་ལ་ཏིས་ཏིས་བསྟན་གྱི་ཡིན། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ངེད་ཀྱི་ཅེ་ནལ་ལ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། དེ་ནས་ད་ང་ཚོ་ཕ་ལའིཊ་རེད། ཕ་ལའིཊ་དེ་ཆུ་ཚོད་2་དང་ཕྱེད་ཀ་3་པ་མ་ཟིན་ཙམ་ལ་ཡོད་རེད། བྱས་ཙང་ད་ལྟ་ནི་པེ་ཀིང་འདྲ་བོ་བྱས་ནི། དེ་ནས་བྱས་ནས་བསྡད་བསྡད་ཡོད། ད་དེའི་རྗེས་ལ་ཆུ་ཚོད་10་པ་ཙམ་ལ་ཐོན་འགྲོ་ཡ་ཡིན། སྤྱིར་བཏང་ཆུ་ཚོད་10་པ་ཙམ་ལ་ད་སྔ་དྲགས་འདྲ་བོ་རེད། ཡིན་ན་ཡང་ང་ཚོ་ཅ་ལག་མང་པོ་ཞིག་ཡོད་ར། བྱས་ཙང་ཨ་ནི་དེ་ཡར་མར་འཁོར་གྱི་ཡིན་ན་བསམ་ནས་ཨ་ནི་དེ་སྔ་ས་ཐོན་འགྲོ་ཡ་ཡིན། དེ་ནས་རྣམ་པ་ཚོ་མཐའ་མ་བར་དུ་ལྟ་རོགས་གྱིས་ལབ་དགོས་རེད། ད་གཟིགས་རོགས་གནང་ལབ་དགོས་རེད། ཡ་ཡ། དེ་ནས་ང་ཚོ་འགྲོ་དུས་བསྟན་གྱི་བསྟན་གྱི་བྱེད་གོ། ད་ཆུ་ཚོད་10་པ་ཟིན་སོང་། ཨ་ནི་ང་ཚོ་ཐོན་བསྡད་ཡོད་དེ། ངའི་གྲོགས་མོ་རེད། མོ་རང་ཨ་ནི་ངའི་གྲོགས་མོ་གི་བུ་བྱས། ཨ་ནི་དཔལ་འཛོམས་ལགས། ཨ་ནི་མོ་གི་པཱ་ལགས་དེ་ཡང་ང་ཚོ་མཉམ་དུ་འགྲོ་གི་རེད། དེ་རིང་ང་ཚོ་མི་གསུམ་ཡོད། ཨ་ནི་ད་ཁོ་རང་གཉིས་གཅིག་པུ་ལྷག་གི་རེད་དེ་ལ། ཡ་ཡ། དེ་ནས་ང་ཚོ་ལམ་ཁ་ལ་བསྟན་གྱི་བསྟན་གྱི་བྱེད་གོ། ཨ་ནི་མང་པོ་ཞེ་དྲག་རིང་པོ་བཟོ་གི་མེད། དེ་ཅ་ལག་དེ་འདྲའི་མང་པོ་ཡོད། ད་ཀི་ལོ་70་80་འདྲ་བོ་ཡོད་རེད། མང་པོ་ཞིག་ཡོད་རེད་ནི། དཔེ་ཚ་བོ་འདྲ་བོ་ཚ་ཡི་འདུག་ར། ང་ད་གྲང་གི་ཡོད་ས་རེད་བསམ་སྟེ་ད་ཅེ་ཀེ་དུན་ཚང་མ་གོན་ནས་སྡོད་འདི་ཡོད་ནི། དེ་ད་འདི་མ་སྣུ་ག་ཊི་ལ་ནི་ཨེར་པོར་བར་དུ་དེ་ལ་འགྲོ་ཡ་རེད། अभी से भी मुझे उल्टी आ रही है, फ्लाइट में उल्टी करेगा। ང་རང་ནང་ལ་ཚུད་ཚར་སོང་། བའི་བའི། ད་འགྲོ་ཡ་ཡིན། ལྡི་ལི་བ་ལ་བའི་བའི། དེ་ཨེར་པོར་ནང་ཚུད་ཚར་སོང་། ད་ལྟ་ནི་གོ་ནས་འགྲོ་ཆ་དེ་ཤ་ལེན་གྱི་ཨེར་པོར་ལ་ནི་འགྲོ་རེད་ཤ། རྣམ་པ་དེ་མི་མང་པོ་ལ་ནི་ཞེ་དྲག་ད་མི་འདུག་ར། ཨོ་སི་ཏྲེ་རེད་ཤ། དེ་བོར་ཌིང་པཱ་སི་ལེན་ཚར་ཡིན། ང་ཚོ་ཞེ་དྲག་འགོར་མ་སོང་། ལམ་སང་རག་སོང་། ང་ཚོ་ཡོད་མང་པོ་འགོར་གྱི་ཡོད་ས་རེད་བསམ་རྒྱུ་གོ་ལེ་ཡིན་པ་ནི་ལམ་སང་རག་སོང་། ཅ་ལག་དོན་བཏང་ཚར་ཡིན། དེ་ད་རང་ལ་བསྡད་དེ་ཡོད། ད་ཆུ་ཚོད་2་སྒུག་ནས་བསྡད་རེད་ད། ད་ཁ་ལག་འདྲ་བོ་ཅིག་ཟ་འོ་ས་རེད། ང་ཚོ་ཆུ་ཚོད་10་པ་ཙམ་ནས་བྷི་རེག་ཕ་སི་འདྲ་བོ་ཟ་ནས་བསྡད་ར། ད་གྲོད་ཁོག་ལྟོགས་ཡ་འདྲ་བོ་ཆགས་སོང་། དེ་ནས་ང་ཚོ་ཁ་ལག་འདྲ་བོ་ཟ། དེ་ལ་འཛིན་ཆུ་ཚོད་2་སྒུག་ནས་བསྡད་རེད། ཨ་ནི་དེ་བྱས་ལ་དེ་ནས་འཕུར་ནས་འགྲོ་ཡ་རེད་ལན་ད། དེ་ཅ་ལག་དེ་ཚོ་དེ་ལ་བཞག་ནས་དེ་ཡོད། དེ་མི་ཁ་ཤས་མ་གཏོགས་སླེབས་མི་འདུག་དེ་འདྲ་ང་ཚོ་སྔ་པོ་རེད་ཤག་དེ་སུ་གཅིག་སྔོན་ལ་ལྟ་སྐྱོང་མེད་མཐོང་སྐྱོང་མེད་པ་དེ་ཚོ་ལ་བསྟན་གྱི་ཡོད་ལན་ཡིན་དེ་ཚོ། དེ་ད་ཟ་ས་ཅིག་ལྟ་རོགས་མ་རེད། ད་ཁྱོད་རང་ཚོ་ཁ་ལག་འདྲ་བོ་བཟོས་ནས་འཁྱེར་བ་ཡིན་ན་འཁྱེར་ཆོག་གི་འདུག་ད་འདི་བ་ར་གལ་སྲིད་འཁྱེར་མེད་སོང་ན་ནི་འདི་བ་ལ་ཟ་ཡ་རྒྱགས་ཚད་འདུག་ལན་ཡིན། རྔན་པ་འདྲ་བོ་ཉོ་ཡ་དང་ཚང་མ་རག་གི་འདུག་དེ། བར་གར་འདྲ་བོ་སོ་སོ་ཀ་སི་ཊོ་མའི་ཛི་བྱས་ནས་ཟ་ཡ་འདུག་ག་རེ་དགོས་ག་རེ་མ་དགོས། ཝེཇ་དགོས་ནོན་ཝེཇ་དགོས་ནི་ཚང་མ་སོ་སོ་གདམ་ག་བྱེད་ཡ་རེད་ཤག་དེ། ནི་ང་ཚོ་ད་བར་གར་ཅིག་ཅིག་ཟ་ཡ་ཡིན་པ་བྱས་ཙང་ནི་བར་གར་བཟོས་བསྡད་ཡོད་རེད་ལེ། དེ་བཏུང་ཡ་དང་ཚང་མ་གོང་ཚད་དང་བཅས་པ་ཆ་ཚང་འདུག་དེ་ལ། ཡང་ཁ་ཤས་ཁ་ཤས་ཨེར་པོར་ལ་རོ་དེ་འདྲའི་ཟ་ཡ་རོ་ཅི་ཡང་ལིག་མི་འདུག་ཨ་ནི་དེ་ལ་ད་ག་ཚོད་གོ་ར་ཤ་དེ་དེ་ལྡི་ལི་ལ་རོ་ཨ་ཉེ་ལ་ཡིན་པ་ད་ཡི་ལྡི་ལི་ལ་ཡོད་རེད་ལ་ནི་བྱས་ཙང་ཧེ། ཁྱེད་རང་སོ་སོ་བཟོས་ནས་འཁྱེར་སླེབས་པ་ཡིན་ན་ཡང་འགྲིག་ཤག་དེ་ད་བར་གར་ལེན་ཚར་ཡིན། ད་ག་འདྲ་ཡོད་ན་ཧ་མ་སོང་། ད་ཡིན་ན་ཡང་ད་བར་གར་ཅིག་ཟ་གོ། དེ་ནས་ལ་གོ་ལེན་འགྲོ་ག་འདྲ་འདུག་དེ་གནམ་གྲུ་འགྲོ་དེ་ཤི་ད་ད། སྙིང་རྗེ། ད་དེ་སྐབས་སུ་ད་ཞིམ་མདོག་ཁ་པོ་རེད་ཤི་དེ། ད་ཟ་ནས་ལྟ་གོ། ཞིམ་པོ་ད་ཞིམ་པོ་རེད་ཤག་ལ། ཡིན་ན་ཡང་དེ་ནང་ཅི་ཀེན་ཡོད། ཅི་ཀེན་དེ་ད་ཅི་ཀེན་འདྲ་བོ་བྲོ་བ་ཅི་ཡང་ལེགས་མི་འདུག་ག་ར། ཤ་རྫུན་མ་འདྲ་བོ་ཡ་ནེའུ་ཊི་ལ་འདྲ་བོ་དེ་འདྲའི་རྫུན་མ་འདྲ་བོ་ཅིག་ཚོར་བ་ལེགས་འདུག་ཡིན་ན་ཡང་ཞིམ་པོ་རེད་ཤག་ཡིན་ན་ཡང་ཤ་ཟ་རྒྱུ་འདྲ་བོ་ད་ཚོར་བ་མི་འདུག་ལོ། ད་ཟ་ཚར་ཡིན་དེ། སུ་གཅིག་འགྲོ་མ་མྱོང་མཁན་དེ་ཚོ་ཡིན་ན་དེ་ང་ཚོ་འགྲོ་གནམ་གྲུ་ནས་བབས་དུས་སྐབས་སུ་འདུག་ཨེ་འདྲ་འདྲ་བོ་བབས་དགོས་རེད་དེ། དེ་འདྲའི་འདྲ་བོ་བབས་བྱས་ཨ་ནི་གདོང་ལ་ཨ་ནི་བཱས་ཅིག་སླེབས་ཀྱི་རེད། འོ་འདི་བཱས་དེ་ནང་ལ་ཚུད། ཨ་ནི་ད་ག་རང་གོམ་པ་ཁ་ཤས་གཅིག་པུ་རེད་ད་ར། ཡིན་ན་ཡང་ཁོང་ཚོ་དེ་བཱས་ནང་ལ་ཚུད་ནས་ཨ་ནི་གེ་ཊི་འགྲམ་ལ་བསྐྱལ་གྱི་རེད། འགྲོ་མྱོང་མཁན་དེ་ཚོས་ཞེ་པོ་ཅིག་དེ་ཚོ་ད་ག་རེ་བྱས་ནས་ལབ་དགོས་རེད། ཚང་མ་ཧ་གོ་གི་རེད་ལབ་ཡ་ཅིག་ཡོད། ཡིན་ནའི་དེ་ཚོ་ང་སྔོན་ལ་གནམ་གྲུ་ལ་འགྲོ་མ་མྱོང་མཁན་ཁ་ཤས་ཡོད། ག་འདྲས་འགྲོ་དགོས་རེད། ཨ་མ་ག་འདྲས་འདྲ་བོ་ཅིག་འབབ་ཀྱི་ཡོད་ན། ག་འདྲས་འདྲ་བོ་ག་བ་ནས་འབབ་ཀྱི་ཡོད་ན་ལབ་ཡ་ཅིག་ཡོད་ར། དེ་ཚོ་ལ་ཆེད་དུ་རེད་ལོ། ཨ་ནི་ཁྱེད་རང་ཚོ་རྒྱགས་ཚེ་འགྲོ་མྱོང་ཡོད་མཁན་དེ་ཚོ་བཞག་ཤོག་ལབ་ཡིན་ཏེ། ད་ང་ཚོ་དུས་ཚོད་སླེབས་སོང་། ད་དེ་འདྲའི་འགྲོ་ཡ་རེད་དོ། ད་གིན་བྷས་ཅིག་འདུག་འདུག་འདི་ད་ག་རང་གེ་ཊི་ནས་ཐོན་ར། ང་ཚོ་ལམ་སང་ཁོ་རང་འདི་བྷས་ནང་ལ་འཛུལ་ཡ་རེད། ཨ་ནི་དེ་བྱས་ལ་འགྲོ་ཡ་རེད་ལབ་ཡིན་གནམ་གྲུ་ལ། དེ་ལ་ད་གནམ་གྲུ་ཡོད་ཡོད་མང་པོ་འདུག་གི། ཨེར་པོར་ཊི་ཆེན་པོ་དཔེ་འདུག་ཨ། དེ་བྱས་ཙང་ནི་གནམ་གྲུ་དེ་ཚོ་ད་ཡོ་ཀ་པུ་ཏར་དེ་ཚོ་འགྲོ་ཡ་མི་འདུག་པ། བྱིའུ་དེ་ཚོ་དཔེ་མང་པོ་སླེབས་འདུག་འོ་འདི་འགྲོ་རེད་ཤག་འཕུར་འཕུར་པ་རེད་ཤག་ཡེ་སྐར་མ་གཅིག་གཅིག་གཉིས་གཉིས་ནང་ལ་དཔེ་འཕུར་འཕུར་པ་རེད་ཤག་དེ་ང་ཚོ་གི་ཨིན་ཌི་གོ་རེད། ཨིན་ཌི་གོ། དེ་དང་ཨིན་ཌི་གོ་དེ་གནམ་གྲུ་དེ་ཀོབ་ཏོ་འདྲ་བོ་ཅིག་ལབ་ཀྱི་འདུག་ཁ་ཤས་ཀྱིས། ཡིན་ནའི་ཨིན་ཌི་སྡུག་ག་རང་ད་མི་འདུག་ཏག་ཏག་འགྲོ་རེད་ཤག་ད་གང་ལྟར། ད་དེ་བྷས་ནང་ནས་སླེབས་བབས། ཨ་ནི་དེ་འདྲའི་ཡར་ལ་འགྲོ་དགོས་རེད། དེ་ཚ་ཡིན། ང་ཚོ་སི་ཊི་སྒེའུ་ཁུང་ལ་རེད་ལན། དེ་ནི་ལྟད་མོ་ལྟ་ཡ་ཡོད་རེད་ད། མི་མང་པོ་ཞེ་པོ་འདུག་ལབ་ཡིན་དེ། དེ་གནམ་གྲུ་ཡོད་མང་པོ་འདུག་ཨ། ངས་ལབ་ཡིན་པ། བྱིའུ་འདྲ་བོ་རེད་ཤག་གས་བེད་འཕུར་འཕུར་བ་ཡོ། འཕུར་སོང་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 ། ཧུ་ཧུ་ཧུ། ཅིག་ཆ་ཡི་འདུག་ད་ར་འདི་འཕུར་ར་ས་ནས་ཡར་བཀྱག་ར་བེད་ཁོ་རང་སྙིང་གས་འགྲོ་ཡ་འགྲོ་མི་འདུག་གལ་སྲིད་ཁྱེད་རང་ཚོ་འཕུར་མྱོང་ཡོད་ན་ཧ་གོ་ར། དེ་ཚོར་བ་དེ་ཨ་མ་ཡོ་ད་ངའི་སྙིང་ཁོ་རང་ཆག་སོང་ལབ་འགྲོ་ཅིག་མི་འདུག་འདི་ཅིག་ལིག་འདུག་ད་ག་ལོར་སྙིང་ཆག་སོང་ལབ་ན་ཡ་ཅིག་ཆུ་ནང་ལ་འདི་བླུགས་བཞག་ཡོད་ན་ནི་ལྒང་བུ་དེ་ཚོ་ཡ་འདི་བཀྱག་བསྡད་མི་འདུག་འོ་འདི་འདྲ་བོ་ཚོར་བ་ལིག་འདུག་དེ་གནམ་ཐང་ཡོད་ཆེན་པོ་ཡོད་ཆེན་པོ་འདུག་འདི་ལ། དེ་ས་ཡ་ཡ་འཕུར་ས་ར་ད་དུང་གནམ་ཐང་མཐོང་བསྡད་མི་འདུག་དེ་ང་ད་དངོས་གནས་ཁོ་རང་ངུ་ཡ་འགྲོ་རེད་ཤག་གས། ཤི་རོ་ཤི་རོ་ཆ་ཡ་ཅོ་སྙིང་ཁོ་རང་གས་འགྲོ་ཐག་ལ་སྙིང་ཕྱི་ལོགས་ཐོན་ནས་ཟགས་སོང་ད་ལོ། དེ་ཕྱི་ལོགས་ནས་ཡག་པོ་ཡག་པོ་སྙིང་ཆེན་པོ་འགྲོ་མཐོང་གི་འདུག་ད་ཡང་སྒེའུ་ཁུང་འདི་ཡོ་དེ་ཀེམ་ར་ལ་འདི་བྱས་ར་དེ་གཙང་མ་བྱས་མཐོང་མི་འདུག་སོ་སོ་མིག་གི་ཁ་ཐུག་ལྟ་ར་ནི་གཙང་མ་ར་མཐོང་གི་འདུག་དེ། ཝའོ། ད་དང་། ལྡི་ལི་ལ་བསྡད་དེ་ར་ནང་ལ་འཛུལ་ཏེ་ཉི་མ་སྤྲོ་ཡ་མི་འདུག་ད་ང་གནམ་གྲུ་ལ་འཕུར་གི་འཕུར་གི་དེ། ཉི་མ་སྤྲོ་གི་སྤྲོ་གི་སྤྲོ་དེ་ཡོད་ལེན་དེ་གནམ་གྲུ་ནང་ལ་ཉི་མ་སྤྲོ་ཡ་ཡོད་ད། ཡོད་ཚ་བོ་ལིག་འདུག་ད་ག་རེ་ཉི་མ་དཔེ་དྲོད་ཆེན་པོ་ལིག་འདུག་དེ། ཨོ་ད་ཡིན་ན་སླེབས་ཚར་སོང་ལེན་དེ། ད་བི་ཧར་ལ་སླེབས་ཚར་སོང་། བི་ཧར་ལོག་ར་ད་ག་ཡ་ལ་ག་ཡ་གི་ཨེར་པོར་ཊི་ལ་ད་བབས་འགྲོ་ཡོད་ལེན་དེ། ཤེལ་དེ་གཙང་མ་མཐོང་མི་འདུག་ར། སྒེའུ་ཁུང་འདི་དཔེ་ཨེ་འདྲ་སི་ཀེ་རེཆ་ཆགས་ཀྱི་འདུག་ར། གཙང་མ་མཐོང་མི་འདུག་དེ་ཨེར་པོར་ཊི་ཨེ་འདྲ་འདྲ་བོ་རེད་ཤག་རྩྭ་ཐང་འདྲ་བོ་འདུག་རྩྭ་ཐང་འདྲ་བོ་བྱས་ཨ་ནི་དཀྱིལ་མ་ལ་ཆུང་ཆུང་ཅིག་རེད་ཤག་ཨ་ནི་དེ། སྙིང་གས་སོང་ད་ཡིན་ན། ད་ཡིན་ན་བབས་ཚར་སོང་ལེན་དེ། བབས་ནས་འགྲོ་བསྡད་ཤག་མ་ཤི་མ་ཤི་ཀུ་རྒྱུ་དང་འདུག་གེ་གེ། དེ་ཨེ་ནི་འགྲོ་རེད་ཤག་དེ་ཨེར་པོར་ཊི་མཐོང་གི་དེ་ཕྱི་ལོགས་ལ། ཡི་ཆུང་ཆུང་ཅིག་ད། ད་ལྡི་ལི་འགྲོ་ཡིན་ན་ཡོད་ཆེན་པོ་འདུག་ད་དེ་ད་དཔེ་ཆུང་ཆུང་ཅིག་རེད་འདུག་ཡེ། འཚང་ཁ་ཤིག་ཤིག་རེད་ཤག་ལ་ཡིན། ཁར་མི་ཚང་མ་བཀག་གནམ་གྲུ་ཁོ་རང་བཀག་ལ་མ་བཀག་ལ་ར་འདོན་དེ་ཡིན་འདུག་འཚང་ཁ་བརྒྱབ་ནས། ཝའོ། ད་ད་དེ། ཉི་མ་ཡོད་ཡག་པོ་མཐོང་གི་འདུག་ཡེ་ད་ད། ཡིན་ན་ཨེར་པོར་ཊི་འགྲོ་ཕི་ལིང་ནི་མི་འདུག་ཡེ་དེ་ད་ཡོ། ཏིས། ཁ་ལོར་ད་ཞིང་ཁ་འགྲོ་ཅིག་ནང་ལ་ལ་དེ་འདྲ་རེད་ཤག་ཞིང་ཁ་ནང་ལ་འགྲོ་དུ་ཡོད་རོ་མི་འདྲ། ཁར་ཕྱིན་ན་ཅི་ད་སླེབས་ཚར་སོང་། ག་ཡ་སླེབས་སོང་ནི། དེ། མི་ཧང་སང་ཡ་ནི་འགྲོ་དུ་མི་འདུག་ཨེར་པོར་ཊི་ཡང་ཆུང་ཆུང་འགྲོ་རེད་ཤག་ནི་གནམ་གྲུ་ཡང་རྐང་རེ་རེ་གཉིས་གཉིས་འགྲོ་མཐོང་ཡ་འདུག་ཨ་ནི་ད་ལྟ་ང་ཚོ་ད་སྐུ་ཞབས་ལགས་དང་ཨ་ནི་དེ་ཚོ་བོད་པ་དེ་ཚོ་ཡང་ཁ་ཤས་འདུག་དེ་དམིགས་བསལ་གྱི་ད་ཞེ་དྲག་ཞེ་དྲག་དེ་ཡོད་ས་མ་རེད། དེ་ལ་འཁྲུག་མཁན་ད་ལྟ་འགྲོ་ཡིན་ཚང་མ་ད་རྡོ་རྗེ་གདན་ལ་ད་གནས་སྐོར་དང་ཨ་ནི་དེ་འདྲའི་སྨོན་ལམ་ལ་འཁྲུག་མཁན་རྐྱང་རྐྱང་འགྲོ་ཅིག་རེད་ཤག་ལན་ད་དེ་ང་ཚོ་ད་བེག་དེ་ལ་ལིག་རོ་དེ་ལ་སྒུག་བསྡད་ཡོད། ཧ་གོ་ཡོད་ཀྱི་རེད། གལ་སྲིད་ཧ་མ་གོ་ཡིན་དེ་ཚོ་ལ་ལབ་ཀྱི་ཡོད་དོ། སོ་སོ་ཅ་ལག་དེ་ཕར་ནས་བཏང་རོགས། ཨ་ནི་སོ་སོ་དོན་ནས་ཁ་ཐུག་དེ་ལ་སླེབས་ཡ་རེད། ཨ་ནི་འདི་ནམ་བར་ག་ཚོད་ལ་སླེབས་ཀྱི་རེད་ལབ་ན་ཨ་ནི་སོ་སོ་གནམ་གྲུ་ནས་མ་བབས་གོང་ལ་ལབ་ཀྱི་རེད། ཨ་ནི་སོ་སོ་ཁ་ཐུག་སླེབས་ནས་འདི་ལ་ཨ་ནི་སོ་སོ་གི་ཅ་ལག་དེ་ངོ་ཤེས་བྱས་ཨ་ནི་ཡར་འགྲོ་དགོས་ཡ་རེད་ལབ་ཡིན་ཏེ། ད་དེ་ལ་སྒུག་བསྡད་རེད། ང་ཚོ་ད་སླེབས་ཡ་བྱས་མི་ཅ་ལག་ཡོད་མང་པོ་ཡོད་རེད་ད་ང་ཚོ། ད་ཅ་ལག་དེ་ལེན་ཚར་ཡིན། ང་ཚོ་ཨེར་པོར་ཊི་ནས་ཕྱི་ལོགས་ཐོན་བསྡད་ཡོད། སྤྱིར་བཏང་ང་ཚོ་གནམ་གྲུ་ནས་བབས་དུས་སྐབས་སུ་བྷས་འདྲ་བོ་ལ་ཅིག་གོམ་པ་ཁ་ཤས་ཅིག་བྷས་ནང་ལ་རྒྱག་གི་འདུག་དེ་ལ་ཨེ་འདྲ་འདྲ་བོ་མི་འདུག་ཨ་ནི་སོ་སོ་སོ་གོམ་པ་བརྒྱབ་ནས་འགྲོ་ཡ་རེད་ཤག་ལབ་ཡིན་ཏེ། གོམ་པ་རྒྱག་ཨ་ནི་ཕྱི་ལོགས་ཐོན་ཅ་ལག་ལེན་ཚར་ཡིན། ད་དེ་ནས། ད་དེ་ནས་མོ་ཊ་ལ་འགྲོ་ཡ་རེད། དེ་ནས་སྐར་མ་20་སྐོར་གྱི་སར་ག་ཡ་ནས་ཕར་ཡོ། ང་ཚོ་གཏེར་སྒར་དགོན་པ་ཡོ། གཏེར་སྒར་དགོན་པ་ཨ་ནི་ཡོ་འདི་ལ་འགྲོ་ཡ་རེད། བཀའ་བརྒྱུད་དགོན་པ་རེད། གཏེར་སྒར་དགོན་པ་དེ། འོ་འདི་བར་དུ་འགྲོ་ཡ་རེད། ཨ་ནི་འདི་ནས་སྐར་མ་20་སྐོར་གྱི་རེད་ལབ་ཀྱི་འདུག་དེ་ནས་ང་ཚང་མ་ཕར་སླེབས་ནས་ཏིང་ངེ་ཏིང་ངེ་བྱེད་དགོས། དེ་རིང་གི་དེ་བརྙན་ཐུང་འདི་དེ་ག་རང་མཚམས་བཞག་གི་ཡིན། ཡང་རིང་པོ་རིང་པོ་ཡང་ཚང་མ་ཉོབ་འགྲོ་གི་འདུག་དེ་བྱས་ནས་དེ་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ངའི་ཆེ་ནལ་ལ་གསར་པ་ཡིན་ན་པི་ལིས་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་ནས་ངེད་ཀྱི་བི་ཌི་ཡོ་རྡོ་རྗེ་གདན་གྱི་བི་ཌི་ཡོ་དེ་ཚོ་བླུག་གི་བླུག་གི་བྱེད་དགོས། དེ་ནས་ཚང་མ་ལ་བཱའི་བཱའི།